ཉི་ཧོང་གི་སྲིད་བློན་རྗེས་མའི་འགྲན་རྩོད་ནང་འོས་མི་དགུ་ཡོད་པ་ཁག་གིས་གུ་ཡངས་དམངས་གཙོ་ཚོགས་པའི་སྣེ་ཁྲིད་ཐོག་རྒྱལ་ནང་མི་མང་ཚོས་གཞུང་ལ་ཡིད་ཆེས་བློས་འགེལ་ཡོང་ཐབས་བྱ་དགོས་ཀྱི་ཡོད་པ་དང་། རྒྱལ་ཁ་སོན་པའི་འོས་མི་དེ་ཡིས་ད་ལྟའི་སྲིད་བློན་སྐུ་ཞབས་ཁི་ཤི་ཏ་ཡི་རྗེས་འཛིན་གནང་དགོས་ཀྱི་ཡོད་པ་བཞིན། སྲིད་བློན་ཁི་ཤི་ཏ་ཡི་སྐུ་དུས་སུ་ཉི་ཧོང་གི་དཔལ་འབྱོར་གནས་སྟངས་རྒྱ་སྐྱེད་མ་བྱུང་བ་དེའི་ཁར་ཆབ་སྲིད་ཀྱི་རྙོག་གླེང་མང་བའི་རྐྱེན་གྱིས་དགོངས་ཞུ་གནང་གི་ཡོད་པ་རེད། གཞུང་ལ་ཡིད་ཆེས་སླར་གསོ་ཡོང་བ་བྱ་རྒྱུ་དེ་གལ་ཆེར་འཛིན་ཏེ་ནང་ཁུལ་གྱི་འཐེན་འཁྱེར་ཁག་ཕར་བཞག་ནས་འགྲན་རྩོད་ལ་དོ་སྣང་ཆེ་བ་བྱེད་ཀྱི་ཡོད་པ་རེད། ད་ལྟའི་གནས་སྟངས་ལ་གཞིགས་པ་ཡིན་ན་འོས་མི་ཁག་གི་ནང་ནས་སྲིད་བློན་ཟུར་པ་ཞིག་དང་བདེ་སྲུང་བློན་ཆེན་ཟུར་པའི་བུ་དེ་གཉིས་ལ་རེ་བ་ཆེ་ཤོས་བྱེད་ཀྱི་ཡོད་འདུག་ན་ཡང་ཚོགས་པ་ནང་ཁུལ་གྱི་འོས་བསྡུའི་ནང་འོས་མི་སུ་ཞིག་ལ་མང་མོས་རྒྱབ་སྐྱོར་སོན་མེད་པ་རེད། Koizumi is very young, doesn't have very much སྐུ་ཞབས་ཁོ་ཙི་མི་ནི་ལོ་ན་ཆུང་བའི་རྐྱེན་གྱིས་ཉམས་མྱོང་ཞེ་དྲག་ཡོད་མ་རེད། འོས་མི་གཞན་པ་སྐུ་ཞབས་ཨི་ཤི་པ་ལ་ཉམས་མྱོང་དང་རིག་སྟོབས་ཡག་པོ་ཡོད་ན་ཡང་ཁོང་ལ་ལས་རོགས་ཚོས་དགའ་མོས་ཞུ་གི་ཡོད་མ་རེད། སྲིད་བློན་རྗེས་མ་དེ་སུ་ལ་ངེས་རུང་གང་ཟག་དེ་ཡིས་ཟས་གོང་སྣེ་མང་གི་རིན་གོང་འཕར་བའི་དཀའ་ངལ་དང་ཆབ་སྲིད་ཀྱི་དཀའ་རྙོག་ཚོགས་པའི་ཨ་སྒོར་ས་ཡ་མང་པོ་ཐོ་གཞུང་ནང་གསལ་མེད་པའི་རྙོག་གླེང་མང་བ་དེའི་ཁར། བདེ་འཇགས་གནད་དོན་མང་པོར་གདོང་ལེན་བྱ་དགོས་ཤིག་ཏུ་གྱུར་ཡོད་པ་རེད། Each prime minister and their cabinet will bring a different emphasis. སྲིད་བློན་དང་བཀའ་ཤག་གསར་པ་སོ་སོར་ཕྱག་ལས་གནང་སྟངས་མི་འདྲ་བ་ཡོད་རེད། ཡིན་ནའི་གཞི་རྩའི་རྒྱལ་ཁབ་ཀྱི་ལངས་ཕྱོགས་དང་རྣམ་གཞག་ཁག་རང་འཇགས་གནས་དགོས་ཀྱི་ཡོད་པར་ཡིད་ཆེས་ཞུ་གི་ཡོད། Anything we want to accomplish here would be much harder. Much harder. མ་འོངས་པར་སྲིད་འཛིན་ཟུར་པ་སྐུ་ཞབས་ཌོ་ནལ་ཊམ་བསྐྱར་དུ་ཨ་མི་རི་ཀའི་སྲིད་འཛིན་ལ་ཕེབས་པ་ཡིན་ན་རྒྱལ་ཁབ་གཉིས་ཀྱི་མཐུན་འབྲེལ་ལ་དོ་ཕོག་མི་ཡོང་བའི་རེ་བ་ཡོད། ང་ཚོས་ཁུལ་འདིར་བསྒྲུབ་བྱའི་ལས་དོན་ཁག་ལག་བསྟར་བྱ་རྒྱུར་ཧ་ཅང་ཁག་ཏུ་འགྲོ་སྲིད་པ་ཡིན་ཞེས་གསུངས་འདུག།